བཞིན་གནས་སྤོས་དེ། བཀའ་ཤག་ཆེ་ས་ལ་ཤེས་ན་བཀའ་ཤག་དང་དཔལ་ལྡན་སྲིད་སྐྱོང་ཁ་ལ་གནས་དགོས་ཀྱི་ཡོད་པ། དེ་ནས་མར་རིམ་པ་བྱས་ནས་བཀའ་བློན་ཁ་ལ་གནས་དགོས་ཀྱི་ཡོད་པ། དེ་ནས་མར་རིམ་པ་བྱས་ནས་དྲུང་ཆེ་ཁ་ལ་གནས་དགོས་ཀྱི་ཡོད་པ། འདི་འདྲ་ཅིག་ཁ་ལ་གནས་ལགས་སོ་ལབ་མ་ཐུབ་ན། རིམ་པ་གང་ཅིའི་སྤྱི་གཞུང་ལས་བྱེད་ཅིག་ན་དེ་ནས་དུ་ཅིག་གཞིས་ཆགས་ཁག་ཡིན་ན་རེད། གང་ཡིན་ས་ཆ་གཞན་པ་ཅིག་ལ་གནས་སྤོས་འགྲོ་རྒྱུ་ཡིན་པ་གཏན་འཁེལ་བ་འདྲ་བོ་ཅིག་དེང་སང་འདི་འདྲ་གནས་སྟངས་ཆགས་བསྡད་ བཀའ་ཤག་ཁ་ལན་སློག་མཁན་སུ་བྱུང་ཡོད་རེད། རོ། བཀའ་ཤག་གི་མར་བཀའ་བཀྱོན་བཏང་ཡང་བཀའ་བློན་བྱེ་བྲག་པ་ཡིན་ནའི་རེད། བཀའ་ཤག་གི་ཡོངས་རྫོགས་བཀའ་བཀྱོན་བཏང་བྱས་དེ་འདྲའི་གནས་སྤོས་འགྲོ་དགོས་ཡ་འདྲ་བོ་སུ་བྱུང་ཡོད་རེད། དེ་འདྲ་ཅིག་བྱུང་སོང་ཟེར་གསུང་ཡ་ཡོད་པ་ཡིན་ན་དེ་ང་ཚོ་དཀྱིལ་འཁོར་ད་ག་རང་ནང་རེད་བ། དེ་འདྲ་ཅིག་བྱུང་སོང་གསུང་ཡ་ཡོད་པ་ཡིན་ན་དེ་ལ་དཔག་པའི་ང་ཚོས་ལན་རྒྱག་ཡ་མ་གཏོགས་ཅིག་གི་ད་ལྟ་བར་དུ་བཀའ་ཤག་གིས་དེ་འདྲའི་རྩ་བ་ཉིད་ནས་བྱས་མེད། ལས་བྱེད་གནས་སྤོས་བཀོད་སྒྲིག་ཚོགས་ཆུང་ཡོད་རེད། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་བགྲོ་གླེང་འགྲོ་བཞིན་པ་དེའི་ཐོག་ལ་ཡ་ཆ་ཤས་ཞུ་ཡ་ལ། དེ་ནས་ད་དང་པོ་དེ་ད་ལྟ་ལས་བྱེད་གནས་སྤོས་དང་རྩ་དགོངས་ཞུ་ཡ་གི་གནས་སྟངས་དེ་ག་འདྲ་རེད་ཟེར་བཀའ་འདྲི་ཞུ་དུས་ཙམ་པ་ལ། ལས་བྱེད་ཀྱི་ད་རྩ་དགོངས་ཞུ་ཡ་དང་དེ་ནས་ས་ཁུལ་གྱི་དེ་དྲང་པོ་དེ་ཅེས་གསུངས་པ་རེད། ད་ད་ལྟ་དེ་རིང་ཁ་སང་སྤྱིར་བཏང་སྐལ་བ་བཟང་པོ་ཞེ་དྲག་རེད་མ་གཏོགས་སྔོན་མ་དེ་བ་བྱས་ན་ལས་བྱེད་དགོངས་པ་ཞུ་བ་འདི་ཚུན་ཆོད་དེ་བཀའ་ཤག་གི་བྱེད་ནུས་ཡིན་པ་དང་བཀའ་ཤག་གི་ནོར་འཁྲུལ་ཡིན་པ་ལྟ་བུ་འདི་འདྲ་ངོས་འཛིན་བྱེད་མཁན་བྱུང་བ་རེད། ཡིན་ན་ད་དེ་རིང་ཁ་སང་དུ་ལས་བྱེད་དགོངས་པ་ཞུ་ན་ཚུན་ན་སྐད་ལབ་མཁན་ལས་མཁན་ཟེར་སྐད་མི་འདུག་འདི་གནད་དོན་གཅིག་རེད། དེ་ནས་འདི་ཡོད་དུས་ཙམ་པ་ལ་ད་ངས་ད་ལྟ་ཅིག་ཞུ་བསྡད་པ་དེ་ལས་བྱེད་གནས་སྤོས་སྐོར་དེ་ཅིག་ཞུ་ན་བསམ་སོང་། རེད། ང་རང་ཚོ་བོད་གཞུང་དེ་དངོས་གནས་དྲང་གནས་ཀྱི་གཅིག་དྲང་པོ་བདེན་པ་བླ་ན་མེད་པའི་དབུ་ཁྲིད་ཀྱི་འོག་ནས་ཧ་ལས་པ་ཡག་པོ་ཞེ་པོ་ཅིག་ང་ཚོ་བྱེད་ཀྱི་ཡོད་ཟེར་ནས་ཤེས་ཀྱི་ཡོད་རེད། ང་ཡང་འདི་འདྲ་ཅིག་ཡིན་བསམ་འགྲོ་བསྡད་ཀྱི་ཡོད། ཡིན་ན་ཡང་ད་གངས་ཅན་སྐྱིད་གཤོངས་རེད། བོད་པའི་སྤྱི་ཚོགས་ནང་རྒྱུན་རིང་པོ་བསྡད། ད་ནི་གཅིག་གནས་ཚུལ་འདྲ་བོ་འདི་འདྲ་མང་པོ་ཅིག་ཡིག་ཆ་འདྲ་བོ་ཙག་ཙིག་མང་པོ་ཀློག་ཡར་འགྲོ་མར་འགྲོ་མང་པོ་བྱས་གནས་ཚུལ་མང་པོ་གོ་ཡ་འདུག་གནས་ཚུལ་གོ་ཆེ་ཤོས་ཅིག་ལ་ལས་བྱེད་གནས་སྤོས་ཀྱི་གནད་དོན་དེ་མང་པོ་གོ་གི་འདུག་ལས་བྱེད་གནས་སྤོས་དེ། བཀའ་ཤག་ཆེ་ས་ལ་ཤེས་ན་བཀའ་ཤག་དང་དཔལ་ལྡན་སྲིད་སྐྱོང་ཁ་ལ་གནས་དགོས་ཀྱི་ཡོད་པ། དེ་ནས་མར་རིམ་པ་བྱས་ནས་བཀའ་བློན་ཁ་ལ་གནས་དགོས་ཀྱི་ཡོད་པ། དེ་ནས་མར་རིམ་པ་བྱས་ནས་དྲུང་ཆེ་ཁ་ལ་གནས་དགོས་ཀྱི་ཡོད་པ། འདི་འདྲ་ཅིག་ཁ་ལ་གནས་ལགས་སོ་ལབ་མ་ཐུབ་ན། རིམ་པ་གང་ཅིའི་སྤྱི་གཞུང་ལས་བྱེད་ཅིག་ན་དེ་ནས་དུ་ཅིག་གཞིས་ཆགས་ཁག་ཡིན་ན་རེད། གང་ཡིན་ས་ཆ་གཞན་པ་ཅིག་ལ་གནས་སྤོས་འགྲོ་རྒྱུ་ཡིན་པ་གཏན་འཁེལ་བ་འདྲ་བོ་ཅིག་དེང་སང་འདི་འདྲ་གནས་སྟངས་ཆགས་བསྡད་ཤག་དེ་ཅིག་འདི་དཔལ་ལྡན་སྲིད་སྐྱོང་ཡིན་ན་རེད། བཀའ་ཤག་ཡིན་ན་རེད། བཀའ་བློན་ཡིན་ན་རེད། དྲུང་ཆེ་ཡིན་ན་རེད། ཡར་ཅིག་ཞུས་ནས་འདི་འདྲ་མ་རེད། གནས་སྟངས་འདི་འདྲ་འདི་འདྲ་ཆགས་ཡོད་དུས་ཡར་གནས་སྟངས་ཅིག་ཞུ་དུས་ཙམ་པ་འདི་ལ་ཧ་ལས་པ་གནོད་སྣང་ཆེ། འདི་ལ་དཔེ་ཡར་ཁ་ལན་སློག་པ། འདི་ལ་ངོ་རྒོལ་བྱེད་པ་རྣམ་པ་བཙལ་བྱས་ནས་ད་ནི་གནས་སྤོས་བཏང་ཡ་དང་བཀོད་སྒྲིག་བྱེད་པ་འདི་འདྲ་མང་པོ་གོ་རྒྱུ་འདུག་བཀའ་བློན་ཡིན་ན་རེད། དྲུང་ཆེ་ཡིན་ན་རེད། འདི་འདྲ་མང་པོ་གོ་ཡ་འདུག་འདི་འདྲ་ཆགས་འགྲོ་བ་ཡིན་ན་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་འདུག་ང་རང་ཚོ་སྤྱི་ཚོགས་དེ། ང་རང་ཚོ་སྤྱི་ཚོགས་དེ་དྲང་པོ་བདེན་པ་ཡང་དག་པ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན་འདི་འདྲ་གི་ལམ་ལུགས་དེ་འགྲོ་རྒྱུ་ཡོད་མ་རེད། མར་ཡར་འོང་ནས་ཡར་བཤད་མཁན་དེ་གིས་ཅིག་བཤད་ཡོང་ན་ཧོབ་ཏུ་ཀ་གནས་དུས་དུ་ཨ་མཆོག་གནས་སྤོ་དང་སེམས་པ་སྐྱིད་པོ་འདྲ་ཅིག་གས་བྱུང་རྒྱུ་མ་རེད། དེ་དོན་ངོ་མ་ལ་བསམ་བློ་གཏོང་ན་ང་ཚོ་སྤྱི་པའི་ལས་དོན་ལ་རྩ་དོན་གྱི་འདི་ཚོ་ཐོག་ལ་བདེན་གྱི་བསམ་བློ་དེ་མི་འདི་ཚོ་གིས་བཏང་གི་ཡོད་པ་དེ་ཕལ་ཆེར་འདི་འདྲ་ཞིག་ངོས་འཛིན་བྱེད་དགོས་ཀྱི་རེད་བསམ་གྱི་འདུག་མ་གཏོགས་ངའི་ཁ་ལ་གནས་མ་སོང་། ང་ལ་བརྩི་གི་མི་འདུག་བསམ་བྱས་ན་གོ་བ་འདི་རྐྱང་རྐྱང་ལེན་བྱས་ན་ཨ་ནི་སོ་སོ་མདུན་ལ་ཡོད་རྒྱུ་དེ་ལགས་སོ་ལབ་མཁན་རྐྱང་རྐྱང་ཅིག་ན། ཡར་འགྲེལ་བཤད་རྒྱག་གི་མི་ཚང་མ་དེ་ས་ཐག་གནས་སྤོས་བཏང་བསྡད་པ་ཡིན་ན། དེ་ཏག་ཏག་ཅིག་བསྡད་གི་མ་རེད་བསམ་གི་འདུག་ད་འདི་འདྲ་ཡིན་མིན་མི་ཤེས། ང་འདི་གོ་གི་འདུག་འདི་མེད་པའི་ངས་རེ་བ་བྱེད་ཀྱི་ཡོད། འདི་དངོས་གནས་བྱས་ན་ད་འདི་འདྲ་བྱས་བསྡད་པ་ཡིན་ན་ང་རང་ཚོ་སྤྱི་ཚོགས་དེ་སྤུས་ལེགས་ཅན་གྱི་སྤྱི་ཚོགས་ཤིག་ཆགས་འགྲོ་གི་རེད། ང་ད་ལྟའི་འཚོ་བ་སྤུས་ལེགས་སུ་དྲང་པོ་བཤད་ན་དཔལ་ལྡན་སྲིད་སྐྱོང་སྐད་ཞུ་ཡ་མི་འདུག་དཔེར་ན་མདུན་གྱི་ཅོག་ཙེ་ནོར་ཡ་དེ་ཐོག་ལ་དཔལ་ལྡན་སྲིད་སྐྱོང་སྐད་ལབ་ཡ་མི་འདུག་ཁོང་རང་དགོས་ཀྱི་མེད་ཟེར་ལབ་བཞག་འདུག་ཡིན་ན་ལས་བྱེད་ཁོང་ཚོ་བཅར་བྱས་ནས་ཁྱེད་ཀྱི་མདུན་ལ་ཅོག་ཙེ་དེ་ཡག་པོ་ཅིག་དགོས་ཀྱི་འདུག་སྐུ་མགྲོན་མང་པོ་ཡོང་ཟེར་འདི་འདྲ་བཤད་འདུག་དེ་རྣམ་པ་ང་ཨ་མཆོག་གོ་ཡག་པོ་བྱུང་མ་སོང་། ང་ཚོ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་གནས་ཚར་ཡ་སྐུ་མགྲོན་ཡོང་མཁན་དཔེ་མང་པོ་འདུག་ཡིན་ན་ཁྱེད་རིག་ཚར་ཡ་སྐུ་མགྲོན་ཡོང་གི་འདུག་ཅོག་ཙེ་ནོར་ལབ་མཁན་ཧ་ལམ་གོ་མ་སོང་། དྲང་པོ་བཤད་ན། བྱས་ཙང་དབང་ཡོད་མཁན་དེ་ཚོ་རྒྱུགས་འགྲོ་ནས་འདི་འདྲ་རྐྱང་རྐྱང་བཤད་ན་ཅིག་ཅིག་བྱེད་ཅིག་བྱེད་དགོས་འདུག་ནི་བྱེད་དགོས་འདུག་ལགས་སོ་རྐྱང་རྐྱང་ལབ་བསྡད་པ་ཡིན་ན། དེ་ང་ཚོ་སྤྱི་ཚོགས་དེ་མར་འཕྲོ་བརླག་འགྲོ་ཡག་གི་སྔ་ལྟས་ཅིག་རེད། ལས་དོན་ལ་འཐུས་ཤོར་འགྲོ་ཡག་གི་རྟགས་མཚན་མ་ཅིག་མངོན་ཡོང་གི་འདུག་འདི་ལས་བྱེད་ཡིན་ན་སུ་ཡིན་ན་ཚང་མ་དེ་གི་དགོངས་པ་ཅིག་བཞེས་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཟེར་ན་འདི་ཅིག་ཞུ་ཡག་ཡིན། འོ་དེ་ད་གིན་ཞུས་ཟིན་པ་བྱས། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་གིན་ལས་བྱེད་གྲངས་ཀ་ནང་ལ་ད་དགོངས་པ་ཞུ་མཁན་དང་གསར་པ་བསྐོ་བཞག་པ་དེ་དེ་ལ་ཡང་ད་གཅིག་གསུངས་ཟིན་ངས་ཆ་ཚང་ཞིག་གོ་མ་སོང་། ད་ཡིན་ཕལ་ཆེར་སྔོན་མ་དགོངས་པ་ཞུ་མཁན་ཡིན་ན་བཀའ་ཤག་ལ་འདོད་བློ་མ་ཁེངས་ནས་དགོངས་པ་ཞུ་གི་ཡོད་པའི་སྐད་ཆ་ཅིག་སྤྱི་ཚོགས་ནང་འགྲོ་ཡ་ཡོད་རེད། དེ་འདྲའི་རེ་གསུང་མཁན་འདྲ་བྱས་སོང་། ད་དེ་ཡིན་ན་ནི་ད་ལྟ་བཀའ་ཤག་ལ་འདོད་བློ་མ་ཁེངས་ནས་དགོངས་པ་ཞུ་གི་ཡིན་ལབ་མཁན་དེ་འདྲ་མི་འདུག་ད་འགྲོ་མཁན་དེ་གའི་ཚང་མ་ལོ་ཕྱི་རྒྱལ་ལ་ཡ་བི་ཛ་རག་ཚར་ན་ ཨ་ནི་འགྲོ་མཁན་རེད་ཤག་དེ་ཚོ་བཀག་ཡག་གི་ཐབས་ལམ་མི་འདུག་ཨ་ནི་ཁོ་འགྲོ་ཡ་ཐག་ཆོད་དུས་ཙམ་པ་ལ་བསྡད་རོགས་བྱེད་ལབ་ས་ཟེར་གང་ཡང་མི་འདུག་འོ་དེ་འདྲའི་གི་གནས་སྟངས་རེད་ཤག་ཟེར་ནས་དེ་ཞུ་གི་ཡོད། ཡིན་ནའི་མཉམ་དུ་ག་རེ་ཞུ་གི་ཡོད་ཟེར་ན་ལས་བྱེད་འགྲོ་མཁན་དེ་ཐུག་ག་ཡོང་པ་ཡིན་ན་ད་ལྟ་ཆང་ཚོ་དེ་ལ་ཡ་ད་ཉམས་མྱོང་བསགས་བཞག་པ་དེ་ག་དེ་མ་འོངས་པ་གང་ལྟར་བོད་པའི་སྤྱི་ཚོགས་ཤིག་ནང་ལ་འགྲོ་ནས་བསྡད་དགོས་རེད། ཨ་ནི་སྤྱི་ཚོགས་འདིའི་ནང་ལོགས་ལ་ཉམས་མྱོང་དེ་སྤུངས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་དེ་ཞུ་གི་ཡོད། ལམ་སྟོན་ཞུ་དགོས་དེ་ཞུ་གི་ཡོད། ད་ཐུག་ག་མ་ཡོང་ན་ནི་ལམ་སྟོན་སྤྲད་ས་ཞིག་གང་ཡང་ཡོད་མ་རེད། ད་འདི་སྲིད་སྐྱོང་གི་ཁ་ལ་མ་ཉན་ན་བཀའ་ཤག་གི་ཁ་ལ་མ་ཉན་ན་དྲུང་ཆེ་གི་ཁ་ལ་མ་ཉན་ན་ཨ་ནི་གནས་སྤོས་བཏང་གི་ཡོད་རེད། ད་འདི་འདྲའི་སུ་སུ་བྱུང་ཡོད་ན། ང་ཚོ་ལས་བྱེད་500་ཚར་མ་དེ་ཡོད་མ་རེད། ད་ལྟ་ཡོད་བསྡད་པ་འདི་གཞུང་ཞབས་ནང་ལ་505་ཡོད། དེའི་ནང་ལོགས་ལ་སུ་སུར་བྱུང་ཡོད་རེད། བཀའ་ཤག་ལ་ཡ་ཁ་ལན་སློག་ཡ་མ་ནི་བཀའ་ཤག་ལ་ཁ་ལན་སློག་མཁན་སུ་བྱུང་ཡོད་རེད། རོ་བཀའ་ཤག་གི་མར་བཀའ་བཀྱོན་བཏང་ཡང་བཀའ་བློན་བྱེ་བྲག་པ་ཡིན་ནའི་རེད། བཀའ་ཤག་གི་ཡོངས་རྫོགས་བཀའ་བཀྱོན་བཏང་བྱས་དེ་འདྲའི་གནས་སྤོས་འགྲོ་དགོས་ཡ་འགྲོ་སུ་བྱུང་ཡོད་རེད། དེ་འདི་འདྲ་ཅིག་བྱུང་སོང་ཟེར་ནས་གསུང་ཡ་ཡོད་པ་ཡིན་ན་དེ་ང་ཚོ་དཀྱིལ་འཁོར་ད་ག་རང་ནང་རེད་བ། དེ་འདྲ་ཞིག་བྱུང་སོང་གསུང་ཡ་ཡོད་པ་ཡིན་ན་དེ་ལ་དཔག་པའི་ང་ཚོས་ལན་རྒྱག་ཡ་མ་གཏོགས་ཅིག་གི་ད་ལྟ་བར་དུ་བཀའ་ཤག་གིས་དེ་འདྲའི་རྩ་བ་ཉིད་ནས་བྱས་མེད། ལས་བྱེད་གནས་སྤོས་བཀོད་སྒྲིག་ཚོགས་ཆུང་ཡོད་རེད། དེ་བཀའ་དྲུང་གི་སྟངས་འཛིན་གྱི་འོག་ནས་དྲུང་ཆེ་རྣམ་པ་ཚོ་ཚང་མ་འཛོམས་བྱས་ཨ་ནི་དྲུང་གཞོན་གནས་རིམ་མན་འདབ་དེ་ག་ཚང་མ་ལོ་དེ་གནང་གི་ཡོད་རེད་བ། དེ་ཡན་འདབ་དེ་བཀའ་ཤག་གིས་གནང་གི་ཡོད་རེད། རེད་བ། དེ་ལ་ཡ་ད་ལྟ་བར་དུ་ཅིག་དྲང་པོ་མ་བྱུང་བ་དང་དེ་འདྲ་བྱས་ང་ཚོ་ལ་ནི་སྙན་ཞུ་ཅིག་འབྱོར་མ་སོང་། རེད་བ། དཀྲོག་གཏམ་གྱི་སྐད་ཆ་འདི་སུས་བཤད་དེ་ཡིན་ན་བཀུར་འོས་སྤྱི་འཐུས་ཀྱིས་གསུངས་སོང་། ངས་ག་རེ་ཟ། ག་རེ་ཟེར་དགོས་རེད། དེ་ཚོ་ད་ངས་ཆ་ཚང་ཅིག་ག་རེ་ཟེར་ཕྱི་ལོགས་ནས་གོ་བ་མ་གཏོགས་ཅིག་གི་གནས་སྟངས་འདྲ་བོ་དེ་འདྲ་གསུངས་སོང་། དེ་ཡིན་དུས་ཚང་མ་ཕྱི་ལོགས་ནས་གསན་པ་ཡིན་ནའི་གྲོས་ཚོགས་ནང་ལོགས་ལ་ཡང་དེ་འདྲ་ཅིག་གསུང་གི་འདུག་མི་འདུག་དེ་གི་གོ་བརྡ་འདྲ་བོ་དེ་ག་རེ་འགྲོ་གི་རེད། དེ་ཚོ་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན་ཨ་ནི་དེ་ཚོ་ང་ཚོ་འཛིན་སྐྱོང་ཡོད་པ་རེད། ང་ཚོ་ག་དུས་སྐད་ཆ་དྲིས་པ་ཡིན་ན་ང་ཚོ་ལན་རྒྱག་གི་རེད་མ་གཏོགས་ང་ཚོ་བཀའ་ཤག་ལན་དྲི་བ་བཏང་ནས་ལན་མ་རྒྱག་པ་དེ་འདྲ་དུས་ནམ་ཡང་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡང་ང་ཚོ་དེ་ཚོ་ཕྲན་པ་དེ་ཏོག་ཙམ་གཟབ་གཟབ་གནང་ན་དངོས་ཡོད་མ་ཡིན་པའི་གནས་ཚུལ་དེ་འདྲའི་གྲོས་ཚོགས་ནང་ལ་གསུངས་ཡོང་དུས་མིའི་ཀླད་པའི་གི་བག་ཆགས་ནང་ལོགས་ལ་གཅིག་ལྷག་བསྡད་ཀྱི་འདུག་བ། ད་ཁོ་བདེན་པ་ཡིན་མིན་ལ་མ་ལྟོས་པའི་གི་ཨ་ནི་མི་ཚང་མ་ལོག་གི་གནས་ཚུལ་ཚང་མ་ལྟ་གི་ཡོད་མ་རེད་བ། འགའ་ཤས་ཀྱིས་སོ་སོ་གི་ཉན་དགོས་དེ་གཅིག་པོ་ཉན་མ་གཏོགས་གཅིག་གིས་འདིའི་དྲི་བ་འདི་ལ་ལན་ག་རེ་བརྒྱབ་སོང་སུ་གཅིག་གིས་ལྟ་གི་ཡོད་མ་རེད། སུ་གཅིག་གིས་ཟེར་བར་ད་མང་ཆེ་བ་གཅིག་གིས་ལྟ་གི་ཡོད་མ་རེད། དེ་མེད་དུས་ཙམ་པ་ལ་གནས་ཚུལ་ཆ་ཚང་བ་དེ་མགོ་ཚོས་ཡ་དེ་ཁག་པོ་འདུག་བ། གྲོས་ཚོགས་ནང་གཅིག་སྤུངས་ཚར་དུས་ཙམ་པ་ལ་མི་ཚང་མའི་ཨམ་ཅོག་ནང་གཅིག་སླེབས་ཚར་བ་རེད། མི་ཚང་མའི་གི་དྲན་པ་ནང་ལོགས་ལ་བག་ཆགས་ཅིག་བཞག་ཚར་བ་རེད། དེ་ཡིན་དུས་ཙམ་པ་ལ་འདི་སྟོན་ཡ་ལ་ཡང་ཁོ་འགྲེལ་བཤད་ཡག་པོ་གཅིག་ཉན་ན་མ་གཏོགས་གཅིག་གིས་ཁོ་ཁག་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེད། ད་ཡིན་མིན་མི་ཤེས་ཟེར་ནས་དེ་འདྲ་ཅིག་གསུངས་སོང་། དེ་ཡིན་དུས་ཙམ་པ་ཨ་ནི་སྔོན་ནས་རྩད་གཅོད་གནང་བྱས་གྲོས་ཚོགས་ནང་ལོགས་ལ་དངོས་ཡིན་གསུངས་པ་ཡིན་ན་ཨ་ནི་ང་ཚོ་ཡིན་ནས་དགོངས་དག་ཞུ་དགོས་ན་ཞུ་ཡ་རེད། ཨ་ནི་ལན་ག་རེ་རྒྱག་དགོས་དེ་ནས་རྒྱབ་ཡ་རེད་ཟེར་ནས། ད་ལས་བྱེད་ཅོག་ཙེ་ལས་བྱེད་ཀྱིས་ད་ཅོག་ཙེ་ཉོ་དགོས་རེད་ཟེར་ཡ་དེ་ཚོ། ང་ཚོ་ལས་ཀ་བྱེད་ཡ་དེ་ཚོ་ལས་བྱེད་དང་བསྟུན་གི་བསྟུན་གི་བྱས་ནས་འགྲོ་གི་ཡོད་རེད། འཛིན་སྐྱོང་ཟེར་དུས་ཙམ་པ་ལ་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་ལས་བྱེད་མཉམ་དུ་ལས་ཀ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་འཛིན་སྐྱོང་ཟེར་དུས་ཙམ་པ་བཀའ་ཤག་གཅིག་པོ་མ་རེད། འཛིན་སྐྱོང་ཟེར་དུས་ཙམ་པ་ལས་བྱེད་གཅིག་པོ་མ་རེད། གནད་དོན་ཁག་འགའ་སྒང་ལ་བཀའ་ཤག་ནང་ལོགས་ལ་གོ་བསྡུར་བྱས་ནས་ཐག་གཅོད་ཡ་ཡོང་གི་རེད། གནད་དོན་འགའ་རེ་འགའ་རེ་ལ་ལས་བྱེད་མཉམ་དུ་གོ་བསྡུར་བྱས་ནས་ཐག་གཅོད་དགོས་དེ་འདྲ་ཡོང་གི་རེད། ལས་བྱེད་ཀྱི་མཐོང་ཚུལ་ཞིག་གསུངས་པ་རེད། ད་དེའི་མཐོང་ཚུལ་གསུངས་པ་འདི་ལ་ཨ་ནི་གཅིག་ད་བཀའ་མོལ་གནང་སྟངས་འདི་སྤྲེལ་ལད་ཚ་པོ་ཡོད་པ་ཟེར་ཡ་སུ་ལོ་དེ་འདྲ་དེ་འདྲ་གནང་དགོས་འདུག་བས། ད་ངས་འདི་ལབ་པ་ཡིན་ན་ནི་ཡང་སྲིད་སྐྱོང་གི་ཚོགས་གཏམ་བཏང་གི་འདུག་གསུང་གི་རེད་བ། དེ་ངས་འབོད་སྐུལ་ཞུ་གི་ཡོད། དེ་འདྲ་གསུང་དགོས་ཡ་འདུག་བས། བཀའ་དྲུང་སྤྲེལ་ལད་ཚ་པོ་ཡོད་རེད་གསུང་ཡ་དེ་འདྲ་གྲོས་ཚོགས་ནང་ལོགས་ལ། རང་དེ་ཚོའི་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེའི་སྐོར་གཅིག་བྱས། དེ་ནས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་ཀྱི་བརྒྱ་ཆ་བགོ་ཕྱོགས་སྐོར་དང་དེའི་སྐོར་ལ་བསམ་ཚུལ་བཤད་ཡ་དེ་སྐོར་ལ་ཐུགས་ཚོར་ཧ་ཅང་ཆེན་པོ་གི་ཐོག་ནས་དེ་ནས་བཀའ་བཀྱོན་བཀའ་སློབ་དེ་ནས་ལམ་སྟོན་དེ་ཚོ་མང་པོ་ཞིག་ཕེབས་སོང་། བྱས་ཙང་གལ་སྲིད་དེ་འདྲ་ཡིན་པ་ཡིན་ན་འདིའི་ནང་ལོགས་ལ་བརྒྱ་ཆ་9་ནས་སྒྲིག་གཞི་རེ་སྒྲིག་དང་ཚེག་19་ལབ་ཡ་དང་23་དང་ཚེག་38་ལབ་ཡ་དེ། འདི་བཀའ་ཤག་གིས་བསྣམས་ཡོང་རྒྱུ་ཞིག་རེད་མ་གཏོགས་ང་ཚོས་འདི་ནི་འདི་འདྲ་འདི་འདྲ་རེད་ཤག་ལབ་ནས་བཤད་བཞག་རྒྱུ་ཞིག་གང་ཡང་མ་རེད། བྱས་ཙང་དེ་འདྲའི་གི་བརྡ་ལན་དེ་གི་ཁྱད་མཚར་ཅིག་གལ་སྲིད་འགྲོ་གི་ཡོད་པའི་དབང་དུ་བཏང་ན། དེ་དང་པོ་ནས་དགོངས་པ་བཞེས་དགོས་རེད་ཟེར། འདི་གི་ས་མཚམས་ཕྱི་མཚམས་འདྲ་དེ་ཚོ་ད་ ར་བ་འདིའི་ནང་ལ་མི་ལོ་20ཅིག་བསྡད་ཚར་བའི་གནས་སྟངས་ཐོག་ནས་ག་ལ་གང་འཚམ་ཞིག་ཧ་གོ་དགོས་རེད། ག་འདྲ་ག་འདྲ་འདྲ་ཞིག་འགྲོ་གི་ཡོད་མེད། ག་ཚོད་ག་ཚོད་ཡིན་གྱི་ཡོད་མེད་ཤེས་དགོས་རེད་དེ། ཡིན་ན་གྲོས་ཚོགས་འཐུས་མི་གིས་བཤད་དུས་ཆབ་སྲིད་ཀྱི་བརྡ་ལན་ནོར་བ་ཞིག་བཏང་བཞག་གི་ཡོད་པ་དང་། བཀའ་ཤག་ཡིག་ཐོག་བཀྲམ་བཞག་དུས་ཙམ་པ་ལ་གོ་བརྡ་ཏག་ཏག་བསྡད་བསྡད་པ་དེ་འདྲ་དང་ཨེ་ཡིན་ན། སྤྱིར་བཏང་གི་ད་ལན་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་མ་དང་མ་འདྲ་བའི་བཀའ་བཀྱོན་ཧ་ཅང་མང་པོ་ཞིག་གནང་ནས་དེ་འདྲའི་ལན་གནང་གི་འདུག་བྱས་ཙང་དེ་འདྲའི་གི་གནས་སྟངས་ཐོག་ནས་ལྷག་པར་དུ་གྲོས་ཚོགས་འཐུས་མི་ཡིན་པ་ཡིན་ན་ཚང་མ་མི་མང་གིས་བདམས་ཡོང་རེད། གཅིག་བཤད་ཆོག་མ་རེད། གཅིག་བཤད་དགོས་རེད། འདི་འདྲས་བཤད་དགོས་རེད། འདི་འདྲས་བཤད་ཉན་མ་རེད་ལབ་ཡ་དེ་འཛིན་སྐྱོང་གི་གྲོས་ཚོགས་ལ་ལབ་ཡ་གི་གནས་སྟངས་རྩ་བ་ཉིད་ནས་མ་རེད། དེ་གྲོས་ཚོགས་འཐུས་མི་དེ་ཚོ་གིས་སོ་སོ་བསམ་བློ་བཏང་ནས་བཤད་ཡ་རེད་མ་གཏོགས་པའི་ཁྱོད་ཚོས་འདིའི་བྲིས་དེ་བཤད་ཉན་མ་རེད། འདི་ཚོས་བཤད་དགོས་རེད། འདི་འདྲའི་ར་དེ་བཤད་ཆོག་རེད་ལབ་ཡ་དེ་འདྲའི་འཛིན་སྐྱོང་གི་གྲོས་ཚོགས་ལ་གསུང་ཡ་དེ་མ་རེད། དེ་ཚོ་ཚང་མ་ཟབ་སྦྱོང་འདྲ་གནང་ཡ་དུས་ཚོད་ནི་དེ་འདྲ་ཞིག་ལབ་དགོས་ཡོད་འགྲོ་མ་གཏོགས། འཛིན་སྐྱོང་གི་གྲོས་ཚོགས་ལ་དེ་འདྲ་གསུངས་བསྡད་པ་དེ་ཚོ་ང་རང་ངོས་ནས་ཏག་ཏག་བསྡད་པ་ཞིག་རྩ་བ་ཉིད་ཚོར་གི་མེད། ཡིན་ན་ད་ད་ལན་གནས་སྟངས་གསར་པ་ཞིག་དང་མ་འདྲ་བ་ཞིག་གི་ཐོག་ནས་གྲོས་ཚོགས་ལ་འགན་འཁུར་སྟངས་དེ་རྣམ་པ་དེ་འདྲ་ཞིག་ཆགས་ཀྱི་ཡོད་ཡིན་འགྲོ་དེ། ཡིན་ན་ཡང་འདི་སྤྱི་བཏང་གི་གྲོས་ཚོགས་འཐུས་མི་ལ་བཀའ་མོལ་གནང་སྟངས་སྒང་ལ་བཀའ་ཤག་གིས་ཚད་བཀག་བཟོས་ནས་འདི་རིང་འདི་འདྲ་ཅིག་བཤད་ཆོག་གི་རེད་ཟེར་ཡ་དེ་འདྲ་གནང་ན་འགྲིག་མི་འདུག་ཟེར། གཅིག་གིས་ད་ད་རིང་ཕལ་ཆེར་སྲིད་སྐྱོང་གི་གྲོས་ཚོགས་ནང་ལ་ཡང་སྐད་བཤད་སྟངས་དེ་ཏོག་ཙམ་ཅིག་མ་འདྲ་ཅིག་བཤད་ཀྱི་ཡོད་པ་དང་། ཏོག་ཙམ་ཅིག་ཁ་ཚར་ཕྱིན་ཡོད་པའི་གནས་སྟངས་འདྲ་བོ་ཅིག་འགྲེལ་བཤད་སྐྱོན་གྱི་འདུག་ད་འདི་ངས་ཀྱི་ཕར་ཞུ་ཡ་ཚོ་བཀའ་བཀྱོན་གྱི་ངོ་བོ་ཐོག་ལ་མེད་བསམ་བསམ་འདྲ་བོ་ཅིག་གྲོས་ཚོགས་འདི་ཆེ་མཐོང་ཡག་པོ་ཡོང་ཡག་གི་ཆེད་དུ། སྤྱི་འཐུས་རྣམ་པ་ཚོ་གི་ཆ་ཤས་བླངས་སྟངས་རག་ལས་ཀྱི་རེད་བ། གྲོས་ཚོགས་ཀྱི་ཆེ་མཐོང་ཡག་པོ་ཡོང་དང་མི་ཡོང་ཟེར་ཡ་དེ། དེ་བཤད་ཆོག་གི་མ་རེད་ཟེར་ནས་ཁ་བཀག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་བཅའ་ཁྲིམས་དང་སྒྲིག་གཞི་ག་གི་ནང་ལ་ཡིན་པ་ཡིན་ནའི། བཅའ་ཁྲིམས་ཀྱི་དོན་ཚན་1ནང་ལོགས་ལ་གྲོས་ཚོགས་ནང་ལོགས་ཀྱི་ཚོགས་མི་ཚང་མ་ལོ་གཅིག་པ་རེད་མ་གཏོགས་གཅིག་གིས་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་ཚོ་ལག་པ་བརྐྱང་ཡ་ཐོབ་ཐང་ཡོད་མ་རེད་མ་གཏོགས། གྲོས་ཚོགས་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཡ་དང་ཚང་མ་ལོ་ཐོབ་ཐང་གཅིག་པ་གཅིག་རྐྱང་ཡོད་རེད། སྤྱི་འཐུས་ལ་ཐོབ་ཐང་ཡོད་པ་དང་འཛིན་སྐྱོང་ལ་ཐོབ་ཐང་མེད་པ། དེ་འདྲའི་རྩ་བ་ཉིད་ནས་མ་རེད། གྲོས་ཚོགས་ཀྱི་ར་བ་འདི་ནང་ཚོགས་མི་གཅིག་ངོ་བོ་ཐོག་ནས་བསྡད་དེ་ཡོད་དུས་བཤད་ཡག་གི་ཐོབ་ཐང་གི་གཅིག་པ་གཅིག་རྐྱང་ཡོད་རེད་མ་གཏོགས་གཅིག་གིས་བཤད་ཆོག་དང་མི་ཆོག་གི་དེ་བཟང་ཕྱོགས་ལ་འགྱུར་བ་འགྲོ་ཡག་གི་ཐོག་ནས་བཤད་ཀྱི་ཡོད་མ་གཏོགས་གཅིག་གིས་དམའ་འབེབས་བྱེད་ཡག་གི་གཅིག་པུ་ཐོག་ལ་བཤད་ཀྱི་མེད། གྲོས་ཚོགས་རང་གི་ཁེ་ཕན་གྱི་ཆེད་དུ་བཤད་ཀྱི་ཡོད་མ་གཏོགས་གཅིག་ང་མི་སྒེར་གྱི་གང་ཟག་གི་ཁེ་ཕན་གྱི་ཆེད་དུ་བཤད་ཀྱི་མེད། དེ་ཡིན་ཙང་འདི་བཤད་མ་ཆོག་པ་དང་རེ་སྐུལ་ཞུ་ཡ་ཡིན་ནའི་རེད། ཐུགས་རང་ཡིན་ནའི་རེད། དེ་འདྲ་ཅིག་བཤད་མ་ཆོག་ཡ་གི་གནས་སྟངས་ཅིག་གྲོས་ཚོགས་འདི་ནང་ལ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་དེ་འདྲའི་གི་ལམ་སྲོལ་ཅིག་ཆགས་པ་ཡིན་ནའི་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས་འདི་གསལ་པོ་བྱས་ནས་ཞུས་ན་བསམ་སོང་།